སྤྱིར་བཏང་གི་ང་རང་ཚོས་འཕྲོད་བསྟེན་ལག་ལེན་དུ་བསྟར་བ་ཡིན་ན་ཕན་པ་ཡོད་དང་མེད། དེ་ཚོ་དེ་སྤྱི་ཡོངས་ཀྱི་ཐོག་ཏུ་ལ་རྩིས་རྒྱག་དགོས་རེད་མ་གཏོགས་མི་གཅིག་གིས་བྱེད་དུས་དེ་ཡང་དེ་འདྲའི་ཡག་པོ་བྱུང་བསྡད་པ་བཅས་ཀྱི་དེ་ཚང་མ་ལ་དེ་རིགས་འདྲ་དེ་འཁོད་ཡོད་མ་རེད། སྤྲུལ་པའི་སྐུ་དང་སྐྱེས་བུ་དམ་པ་ཁ་ཤས་ཀྱིས་ག་རེ་མ་དགོས་ག་རེ་བྱོས་ག་རེ་མ་དགོས་ག་རེ་བརྩིས་བསྡད་པ་ཡིན་ན་ཡང་དགུང་ལོ་89་99་ལ་འཇོག་འགྲོ་མཁན་དེ་འདྲ་ཡང་ཡོད་རེད། དཔེ་ཆ་ཡང་ན་ང་རང་ཚོའི་ད་མི་ལོ་500་600་འདྲ་ཅིག་གི་གོང་གི་སྐད་ཆ་འདྲ་ཅིག་ཡིན་ན། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར་ནས་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་ད་ཐུགས་སྲས་ཀྱི་ནང་ལོགས་ནས་དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པའི་ཆུ་འགོ་བཙུགས་མཁན་དེ། དེ་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཁོང་ཞུ་བ་དེ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཞུ་བ་དེ་རེད་ཟེར་དེ་རེད་གསུང་གི་ཡོད་རེད་བ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གི་རྣམ་ཐར་དང་། ལོ་རྒྱུས་དེ་ཚོ་བཤད་ཡོང་དུས། མི་ལོ་40་ཞེ་གྲངས་ཅིག་ལ། ཆུ་རྩ་བ་ཉིད་ནས་བཞེས་ཡོད་མ་རེད་ཟེར། ཆུ། གཞན་ཁ་ལག་ཅིག་དང་གྲོ་དང་རྩམ་པ་དང་ཕར་བཞག་སྟེ་ཆུ་རྩ་བ་ཉིད་ནས་བཞེས་མྱོང་ཡོད་མ་རེད་ཟེར། དེ་ནས་འདིའི་རིང་ག་དགུང་ལོ་73་ལ་ཕེབས་ཏེ་འདས་ལེ་རེད་ཟེར། དོན་གསུམ་དུ་ལ་ཀ་དོན་བཞི་དུ་ལ་ཁྱེར་འདས་ལེ་རེད་ཟེར། འདིའི་རིང་ག་དེ་ལ་ཆུ་ཁེངས་པའི་གོ་སྲིད་ཡོད་རེད་ཟེར། དེ་མ་གཏོགས་ཉི་མ་རེ་རེ་དུ་ཞུ་གཏུག་རེ་ཚར་གཉིས་ཚར་སྲིད་ནས་དེ་ནི་ཞག་གྲངས་བྱས་ནས་དེ་ནི་སྒྲུབ་པ་རྒྱག་ནས་བཞུགས་ཡོད་རེད་ཟེར། དེ་འདྲ་ཟེར་ལོ་རྒྱུས་དེ་རིགས་བཤད་གི་འདུག་བ། དེ་ནི་སྟེང་ལ་ཆེན་ཡོང་གི་ཡོད་ཟེར་ཟེར་ནས་དེ་འདྲ་བྱས་ན་དེ་ང་རང་ཚོའི་གི་ཞུ་གཏུག་རེ་ཚར་གཉིས་ཚར་བཟོས་ནས་དེ་ནི་བསྡད་ཐུབ་གི་རེད་པས། དེ་བསྡད་ཐུབ་གི་མ་རེད་བ། རེ་ཚར་གཉིས་ཚར་ལ་ཅིག་ག་རེ་ཟེར་དགོས་རེད་ད། སྐྱེས་བུ་དམ་པ། ལྷག་པར་དུ་དེ་ནི་རྣལ་འབྱོར་པ་རྟོགས་པ་མཐོན་པོ་ལ་སླེབས་བསྡད་མཁན་དེ་ཚོ་ཡིན་ན། ད་དེ་ཁོ་གནས་སྟངས་ཁག་ཁག་རེད། རྟོགས་པ་མཐོན་པོ་ལ་སླེབས་ཡོང་དུས་ང་རང་ཚོས་འཆི་བ་མེད་པ་ཡང་བཟོ་ཐུབ་ཀྱི་ཡོད་པ། ཟག་བཅས་ཉེ་བར་ལེན་པའི་ལུས་འདི་ཕར་དོར་ནས་ཡིད་ཀྱི་རང་བཞིན་གྱི་ལུས་དེ་འདྲའི་ཡང་ཚུར། ཡིད་ལུས་དེ་འདྲའི་ཡང་ཚུར་ལེན་རྒྱུ་ཡོད་པ། འོ་དེ་འདྲའི་གི་ད་སྐད་ཆ་དེ་ནང་ཆོས་ནང་ལ་མང་པོ་ཡོད་རེད་བ། དེ་ཚོ་དེ་དངོས་གནས་རེད། ཡིན་ན་ཡང་ང་རང་ཚོ་སྤྱི་ཡོངས་ཀྱི་སེམས་ཅན་ནང་བཞིན་ཅིག་གི་སྤྱི་ཡོངས་ཀྱི་མི་ཡི་སྤྱི་ཚོགས་སྤྱི་ཡོངས་ཀྱི་དེ་ནི་འགྲོ་བ་མི་དང་བསྟུན་ནས་དེ་ནི་འཕྲོད་བསྟེན་བཟོ་དགོས་ཡ་དེ་རེད་འདུག་མ་གཏོགས་ཡང་ཅིག་སྐྱེས་བུ་དམ་པ་རེ་ཚར་གཉིས་ཚར་གི་ཁྱེད་ཀྱིས་ཆོས་གི་འདུག་ངས་ཟེར་ན་འགྲིག་གི་རེད་ཟེར་བའི་བཟོ་འདྲ་བ་དང་། དེ་ནི་བླ་མ་ག་གེ་མོ་ཞིག་གི་འཕྲོད་བསྟེན་གནང་གི་མ་རེད། ཡིན་ན་ཡང་ཁོང་སྐུ་ཚེ་རིང་པོ་ཐུབ་རེད་ཟེར་བའི་བཟོ་འདྲ་བ། རེ་ཚར་གཉིས་ཚར་དེ་ཐེབས་པའི་བཟོ་ཡ་དེ་རྦད་དེ་ནོར་འཁྲུལ་རེད་ཟེར། དེ་རིགས་ཀྱི་དགོངས་པ་བཞེས་མཁན་ཡང་འདུག་དེ་དེ་རིང་ངས་ཞུ་ཡོག་ཞུ་དེ་ཕར་ཅིག་ཞུས་བཞག་ཡིན། དེ་ནི་ཡིན་དུས་མདོར་ན་དེ་ནི་འཕྲོད་བསྟེན་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། ཁ་ཅིག་གིས་དེ་འཕྲོད་བསྟེན་དེ་དགོས་དང་དགོས་རེད་དེ་གཟུགས་པོ་དེ་གསོ་དགོས་ཀྱི་རེད་ཟེར། གཟུགས་པོ་དེ་མ་གསོས་པ་ཡིན་ན་གཟུགས་པོ་ཁོ་རང་གནས་ཐུབ་ཀྱི་མ་རེད་ཟེར། གཟུགས་པོ་ཁོ་རང་གནས་མ་ཐུབ་ན། ད་ནད་ཟེར་མེད་པ་ཡིན་ན་ཡང་ཁོ་རང་གནས་མ་ཐུབ་ན། དེ་ནི་ཚ་ཚ་བ་རེད་ཟེར་བའི་དེ་འདྲའི་ཟེར་ལབ་མཁན་ཡང་ཡོད་རེད། གཟུགས་པོ་གསོས་ཟེར་ཡ་དེ་ཡིན་གཅིག་མིན་གཉིས་གཟུགས་པོ་དེ་གསོ་དུས་ཤ་དང་མར་གྱིས་གསོ་ཡ་དེ་མ་རེད། དེ་རེད་མི་འདུག་ང་རང་ཚོ་སྔོན་མ་ད་སྔར་གྱི་ལྟ་བ་འདྲ་བྱས་ནས་ཆ་བཞག་ན་གཟུགས་པོར་གསོས་བཏང་ཟེར་དེ་ངེས་པར་དུ་སྣུམ་དང་བཅུད་དང་དྲོད་ལ་སོགས་པ་དེ་འདྲ་བྱེད་དགོས་ཡ་དེ་མི་ཚང་མ་གི་སེམས་ནང་ལོགས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། དེ་རེད་དེ་མ་རེད་ཤག་དེ་སྐབས་དང་དུས་ལ་ལྟོས་ནས། གཟུགས་པོ་དེ་ནི་ཧ་ཅང་ཚོ་ཆེ་སོང་བ། དེ་འདྲའི་གི་དེ་ནི་ཁྲག་དཀར་མོ་ཡིན་པ། ལུས་ཐོག་ལ་དེ་ནི་ཞག་རྩི་ཆེན་པོ་ཡིན་པ། དེ་ནི་རླུང་མཁྲིས་བད་ཀན་གསུམ་གི་ནང་ལོགས་ནས་དེ་ནི་བད་ཀན་གྱི་ལྡང་ཚད་ཧ་ཅང་ཆེན་པོ་ཡིན་བསྡད་པ། དེ་ཚོ་གི་རིགས་དེ་ཚོ་གི་དེ་ནི་གཟུགས་པོ་ལ་གསོས་བཏང་ནས་ག་རེ་བྱེད་ཀྱི་ལྟོས་གསོས་བཏང་གི་ཡོད་རེད་ཟེར་དགོས་ཀྱི་ཡོད་རེད་ཟེར་ན་ཤིང་ཏོག་གི་རིགས་དང་སྔོ་ཚལ་གྱི་རིགས་དང་། གཞན་མིན་ན་ཆུ་ལ་སོགས་པ། གང་ལྟར་མདོར་ན་དེ་ནི་གཟུགས་པོ་ལ་དེ་ནི་ཞག་རྩི་ཉུང་བ་གི་རིགས། དེ་ནི་ཞག་རྩི་གི་ཚད་ཀྱི་མང་པོ་མེད་མཁན་གྱི་དེ་ནི་ཟས་དང་སྐོམ་ལ་སོགས་པ་དེ་ཚོ་གི་གཟུགས་པོ་དེ་ཡང་གསོ་དགོས་ཀྱི་ཡོད་རེད། གཟུགས་པོ་དེ་ནི་འཚོ་བཅུད་ཧ་ཅང་ཞན་པོ་ཡིན་པ། དེ་ནི་ཤ་ཞན་པོ་ཡིན་པ། གཟུགས་པོ་ཁ་ལ་དེ་ནི་ཚིལ་ཉུང་ཉུང་ཡིན་བསྡད་པ། ཨོ་ད་དེ་འདྲའི་གི་རེད། དེ་ཚོ་གི་གཟུགས་པོ་གསོས་བཏང་ཡོང་དུས་ག་རེ་བྱས་གསོས་བཏང་དགོས་ཀྱི་ཡོད་རེད་ཟེར་ན། ངེས་པར་དུ་དེ་ནི་སྣུམ་དང་བཅུད་དང་དེ་འདྲའི་དེ་བཏང་དགོས་ཀྱི་ཡོད་རེད། ང་རང་ཚོའི་གཟུགས་པོ་དེ་རྩ་བའི་ཆ་ནས་གྲུབ་ཆ་གི་བཤད་འོང་ན་ད་རླུང་མཁྲིས་བད་ཀན་གསུམ་གྱི་བདག་ཉིད་ཅན་གྱི་གྲུབ་བསྡད་ཡོད་རེད་བ། རླུང་ཟེར་ཡ་དེ་ཡར་མཐོ་བར་འགྲོ་གི་ཡོད་ན། ངེས་པར་དུ་དེ་སྣུམ་བཅུད་དྲོད་གསུམ་གྱི་སྒོ་ནས་དེ་ནས་གཟུགས་པོ་ལ་གསོས་བཏང་ནས་རླུང་དེ་མར་བཀྱག་དགོས་ཀྱི་ཡོད་རེད། གཟུགས་པོ་ལ་བད་ཀན་ཟེར་ཡ་དེ་ཡར་མཐོ་ནས་དེ་ནས་བཅུད་དང་ཞག་དང་ཚིལ་དང་སྣུམ་ལ་སོགས་པ་དེ་ཚོ་དེ་ཡར་མཐོ་ ཐོགས་འགྲོ་གི་ཡོད་ན། ངེས་པར་དུ་དེ་ནས་དེ་ལ་དེ་ནས་དེ་ཚོ་གི་བྱེད་བྱེད་ཀྱི་དེ་ནས་ཟས་དང་སྤྱོད་ལམ་དེ་ཚོ་དེ་ཉུང་ཉུང་བཟོས་ནས། དེ་ནས་རྩུབ་སྤྱོད་དང་། དེ་ནས་བསིལ་ཟས་དང་། ཨོ་དེ་ནས་དེ་ཚོ་བསྟེན། ཨོ་དེ་ནས་གཟུགས་པོ་དེ་གསོ་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་གཟུགས་པོ་གསོ་ཡ་ཚང་མ་ལོ་དེ་མར་ཁུ་འཐུང་དགོས་ཡ། དེ་ནས་ཤ་ཁུ་སྐྱེ་དགོས་ཡ། ཨོ་དེ་འདྲ་དེ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་ཚང་མ་གི་དེ་འདྲ་ཅིག་དགོངས་པ་ཅིག་བཞེས་དང་། ང་རང་གི་ཆ་བཞག་ན། འཕྲོད་བསྟེན་ཟེར་ཡ་དེ། དེ་ཙམ་དོ་སྣང་ཆེན་པོ་རེད་བསམ་པ་སྔ་མོ་ནས་མེད། དེ་ཡིན་ན་ཡང་ད་ཁྱེད་བོད་ཀྱི་གསོ་བ་རིག་པའི་ཐོག་ལ་གང་ལ་གང་འཚམ་ཅིག་སྦྱངས་པ་སྔོན་དུ་བཏང་། དེའི་ཐོག་ཏུ་ལ་ཡིན་ན་དེ་ནས་འཕྲོད་བསྟེན་ལུང་བསྟན་འདི་ཡི་ནང་དུ་ལ་མཉམ་ཞུགས་བྱས་ནས། མཁས་པའི་དབང་པོ་དེ་ནས་ད་འདས་པོ་དམ་པ་ཁོང་གིས་བཀའ་སློབ་ལམ་སྟོན་མང་པོ་ཅིག་གནང་དུས་ད་དེ་ཚོ་གི་ཐབས་ལམ་མང་པོ་ཅིག་ལ་བརྟེན་ནས་ད་འཕྲོད་བསྟེན་ལ་དོ་སྣང་གང་ལ་གང་འཚམ་འདྲ་བོ་ཅིག་བྱུང་སོང་བ་འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་དུས་རྣམ་པ་ཚོ་གིས་ངེས་པར་དུ་དེ་ཚོ་ལ་དགོངས་པ་ཅིག་བཞེས། ང་རང་ཚོས་ངས་གོང་དུ་ཞུས་པ་ནང་བཞིན་ཅིག་རེད། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་ཡ་དེ། དེ་ནི་ཉེས་པ་ཐམས་ཅད་ཀྱི་རྩ་བ་ཡིན་པ། སྡུག་བསྔལ་སྣ་ཚོགས་ཀྱི་མཚང་ཡིན་པ། དེ་ནི་ཁྲག་རྣག་ཆུ་སེར་གྱི་རང་བཞིན་ཡིན་པ་དེ་འདྲའི་གི་སྐད་ཆ་མང་པོ་ཡོད་རེད་བ། དེ་ཚོ་དེ་སྤྱིར་བཏང་གི་ཆགས་སྡང་རྨོངས་གསུམ་གྱི་ནང་ཚན་དུ་གྱུར་པའི་དེ་ནི་འདོད་ཆགས་དགག་ཡ། འོ་དེ་འདྲའི་ཅིག་གི་སྐད་ཆ་རེད་མ་གཏོགས་གཟུགས་པོ་འདི་རིང་དུ་འཚོ་མི་དགོས་པ་གི་སྐད་ཆ་དེ་རྩ་བ་ཉིད་ནས་མ་རེད། གཟུགས་པོ་དེ་དང་ཚེ་སྲོག་དེ་ཡུན་རིང་དུ་འཚོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཚེ་འདི་གི་དོན་དག་ཡིན་ན་རེད། ཕྱི་མ་གི་དོན་དག་ཡིན་ན་རེད། ལྷག་པར་དུ་དེ་ནི་དམ་པའི་ཆོས་སྒྲུབ་མཁན། དེ་ནས་ཐོས་དོན་སྒྲུབ་པ་ལ་གཞོལ་ཐུབ་མཁན་གྱི་དལ་འབྱོར་དོན་ལྡན་གནང་ཐུབ་མཁན་གྱི་སྐྱེས་བུ་དམ་པ་དེ་དང་སྐུ་ཡོད་ར་གནང་བ་ཡིན་ན་ངེས་པར་དུ་སྐུ་ཚེ་རིང་དུ་གནས་བརྟན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ད་དེ་ཙམ་མ་ཡིན་པར་སྐུ་བྱ་བ་མི་སྣ། དམ་པ་ལྷ་ཆོས་ཀྱི་ཐོག་ལ་ཅི་གཞོལ་མི་ཐུབ་མཁན། དེ་ག་ཙམ་ཅི་འབྲས་བུ་ཆེན་པོ་བསྐྲུན་མི་ཐུབ་མཁན་ཅིག་ཡིན་ན། ད་ཚེ་རིང་པོ་ཅིག་ཐོབ་ན་ཡང་དགའ་གི་རེད། དགའ་གི་རེད་དེ། ཚེ་ཐུང་ཐུང་ཅིག་ཆགས་སོང་བ་ཡིན་ན་ཞེ་དྲག་ཕངས་འགྲོ་ཡ་ཚེ་ཆེ་ཡོད་མ་རེད། ཡིན་ན་ཡང་ངེས་པར་དུ་དེ་ནི། ག་རེ་ཟེར་དགོས་རེད། ཐོས་དོན་སྒྲུབ་པ་ལ་གཞོལ། དལ་བའི་རྟེན་ལ་སྙིང་པོ་ལེན་ཐུབ་མཁན་གྱི་མི་ཅིག་ཡིན་ན། ངེས་པར་དུ་དེ་ནི་ཚེ་རིང་དུ་གནས་དགོས་ཡ། ཚེ་དེ་ལོ་གཅིག་ཙམ་གྱི་རིང་ཐོབ་ན་ཡང་དེ་ཧ་ཅང་གི་དེ་ནི་རླབས་ཆེན་པོ་དང་དེ་ལ་དེ་ནི་འབྲས་བུ་རྒྱ་ཆེན་པོ། འོ་དེ་ནི་བསྐྲུན་རྒྱུ་ཡོད་པ། འོ་དེ་ནི་ཉིད་ཚོ་དེ་ནི་ངེས་པར་དུ་དེ་ཚོ་དེ། གྲྭ་པ་རྣམ་པ། སྐུ་ཡོན་རྣམ་པ། འོ་དགེ་བཤེས་རྣམ་པ། སྤྲུལ་པའི་སྐུ་རྣམ་པ་དེ་ཚོ་གི་ངེས་པར་དུ་ཐུགས་སྣང་ཆེན་པོ་ཅིག་གནང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་ཅིག་རེད་དེ་འགའ་བསམ་བསམ་འདྲ་ཅིག་དེ་འདྲ་ཅིག་དྲན་འདུག་ང་རང་ཚོས་དལ་འབྱོར་གྱི་མི་ལུས་འདི་ལ་བརྟེན་ནས། དེ་ནས་ཆེས་ཐར་པ་དང་ཐར་འདོད་ཆེན་པ་དང་རང་དང་གཞན་གྱི་དོན་མང་པོ་ཅིག་སྒྲུབ་ཏུ་ཡོད་པ། དེ་འདྲའི་གི་སྐད་ཆ་མང་པོ་ཡོད་རེད་བ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར། དལ་བའི་རྟེན་འདི་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པ་ཡིན་པ། ཡིད་བཞིན་གྱི་ནོར་བུ་འབུམ་ཕྲག་མང་པོ་ཅིག་ཡོད་ན་ཡང་། ཚེ་འདི་ལ་དེ་ནས་ལྟོ་གོས་གཏམ་གསུམ་ལ་སོགས་པ་གི་གནས་སྐབས་ཀྱི་བྱ་བ་ཕྲན་བུ་བྱེད་ནུས་པ་ལས། དེ་ནས་འཇིག་རྟེན་ཕྱི་མ་ཕན་ཆད་ལ་ཕན་པའི་ཐབས་གང་ཡང་སྒྲུབ་མི་ནུས་པ། ང་རང་ཚོས་དེ་ནས་དལ་འབྱོར་གྱི་རྟེན་འདི་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པ་གི་དེ་ནས་གོ་འཕང་གང་འདྲ་ཅིག་འདོད་པ་ཡིན་ན་ཡང་། རྟེན་དེ་ཡི་ཐོག་ཏུ་སྒྲུབ་ནུས་པ། སྔོན་བྱོན་གྱི་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ། ཐེག་པ་གསུམ་གྱི་དེ་ནས་འཕགས་པའི་ཚོགས་ཡོད་དོ་ཅོག་ཚང་མ་དེ། ཐོག་མར་དེ་ནས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲའི་ཅན་གྱི་ཐོག་ལ་དེ་ནས། དལ་བའི་རྟེན་ལ་སྙིང་པོ་བླངས་ནས། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ། འོ་དེ་འདྲའི་གི་ས་ལ་གཤེགས་སོང་བ་ཡིན་པ། དེ་འདྲའི་ཅན་གྱི་དེ་ནས་རྒྱ་ཆེ་ལ། དེ་ནས་དོན་ཆེ་ལ། དེ་ནས་རྙེད་དཀའ་བ་གི། དལ་བའི་རྟེན་འདི་ངེས་པར་དུ་དེ་ནས་ཆོས་རྣམ་པར་དག་པ་སྒྲུབ་ཡ་ཅན་དང་དལ་བའི་རྟེན་ལ་སྙིང་པོ་བླངས་པའི་ཕྱིར་དུ་ལ་ངེས་པར་དུ་འཕྲོད་བསྟེན་བཟོ་དགོས་ཡ། ངེས་པར་དུ་དེ་ནས་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཡ། དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་མ་གཏོགས། དེ་ནས་ཇེ་ཡང་གོང་ཡང་དང་དེ་འདྲ་བྱེད་རྒྱག་པ་ཡིན་ན། དེ་ནས་ཕ་རི་སླེ་པོ་བོ་ཚུ་རི་དེ་ནས་སྐྱོ་བ་བོ་ཟེར་ཡག་གི་དཔེ་ཆ་ཅིག་ཡོད་རེད་བ། དེ་བཟོ་འདྲ་བོ། དེ་ནས་ང་རང་ཚོའི་མི་ལུས་འདི་དེ་ནས་མི་ལུས་འདི་འཕྲོ་བརླག་སུ་སོང་ནས། དེ་ནས་རྣམ་པར་དཔྱོད་པའི་ནད་ཅིག་གིས་མནར་ནས་དེ་ནས་ཁྱེད་ཀྱི་དེ་ནས་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་དེ་ནས་ག་རེ་ཟེར་དགོས་རེད། ལུས་སྲོག་འཚོ་མི་ཐུབ་པ་ཡ་དང་། ཆུང་ཆུང་ནས་ནད་ན་ཚ་སྐྱེ་གི་དེ་ནི་ཆོས་སྒྲུབ་པ་ལ་འཇོན་མི་ཐུབ་པ་གི་སྡུག་བསྔལ་གྱི་གནས་སུ་གྱུར་སོང་བ་ཡིན་ན། དེ་ནི་ང་རང་ཚོས་ཆོས་བྱེད་རྒྱུ་དེ་ཕར་ཞོག་ཆོས་བྱེད་ཡ་དེ་ཕར་ཞོག་ཉལ་ས་ནང་ལ་ཚད་མི་ཆོད་ནས་བསྡད་ཡི་དགོས་ཡ་དེ་ཆགས་ཀྱི་རེད་བ། དེ་འདྲ་ཡིན་སོང་ཙང་དེ་ངེས་པར་དུ་དེ་ཚོ་དེ་སྔ་ཙམ་གྱི་དགོངས་པ་བཞེས། སྐུ་གཟུགས་ལ་ཐུགས་ཅག་གནང་། འཕྲོད་བསྟེན་ག་རེ་གནང་དགོས་ཀྱི་ཡོད་ཟེར། ག་འདྲ་བྱས་བྱས་འཕྲོད་བསྟེན་ཡོང་གི་འདུག་དེ་ཚོ་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་ནས། ཨོ་ད་དེ་འདྲ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་དོན་ཆེན་པོ་ཅིག་རེད། དེ་འདྲ་ཡིན་སོང་ཙང་དུས་ད་ང་རང་ལ་མཚོན་ན། འདི་གི་མི་ལ་ཕན་ཐོགས་ཡ་གི་སྐད་ཆ་ཅིག་ཡོང་ཡ་མེད་པ་དེ་དངོས་གནས་རེད། དེ་ཡིན་ན་ཡང་ད་ཅིག་མི་ཆུང་ལ་བསམ་པ་མི་ཆུང་ཟེར་བའི་བཟོ་འདྲ་བོ། ད་དེ་འདྲ་ཅིག་གི་ཐོག་ནས་ཅིག་འཕྲོད་བསྟེན་གྱི་འདུ་ཤེས་དེ་ཏོག་ཙམ་ཅིག་གོང་འཕེལ་དང་ཡར་རྒྱས་བཏང་ཐུབ་ན། མང་པོ་ཅིག་ལ་ཕན་ཐོགས་ཡོང་ས་རེད་བསམ་པ་དེ་འདྲའི་གི་དེ་ནས་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་འོ་ད་འདི་རེད་ལ་འདི་བསྐྱལ་ནས་འཕྲོད་བསྟེན་གྱི་ཀ་ར་གོ་ཚོ་གང་ལ་གང་འཚམ་དེ་ནས་གང་དྲན་བྱས་ཏེ་འོ་ད་དེ་འདྲའི་ཞུ་རྒྱུ་གི་འབད་བརྩོན་བྱེད་ཡ་དེ་འོ་ད་བྱེད་པའི་རྒྱུ་མཚན་འདྲ་བོ་དེ་དེ་འདྲ་རེད། དེ་ང་རང་ཚོས་འཕྲོད་བསྟེན་ཟེར་ཡ་དེ་བྱེད་ཡོང་དུས་ངེས་པར་དུ་དེ་ནས་འཕྲོད་བསྟེན་ཟེར་ཡ་དེ་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན། འཕྲོད་བསྟེན་བྱ་ས་གི་ཡུལ་དེ་ལུས་ཁམས་དང་སེམས་ཁམས་གཉིས་རེད། ད་ལུས་ཁམས་ལ་འཕྲོད་བསྟེན་འདྲ་ཅིག་བཟོ་དགོས་ཀྱི་ཡོད་ན། ངེས་པར་དུ་དེ་ནས་ཁ་ལག་ཟ་སྟངས་དེ་གཅིག་ལ་ནི་གལ་ཆེན་པོ་གཅིག་རེད། ཁ་ལག་ཟ་སྟངས་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་ན། ང་རང་ཚོ་དཔེ་འདྲ་ཅིག་ཆ་བཞག་ན། ཁམ་བུ་གི་ཁམ་ཤིང་གཅིག་ཡོད་རེད་བ། ཁམ་བུ་གི་ཁམ་ཤིང་གཅིག་གི་འཁྲིས་དེ་ར་ལ། དེ་ནས་ལུད་དེ་འདྲས་བླུགས་ཤོག་དོ། ལུད་རྒྱ་ཆེན་པོ་ཅིག་བླུགས་ཤིག་བྱས་ན། རྗེས་མ་ཁམ་བུ་གི་འབྲས་བུ་དེ་ཚོ་བཏགས་ཡོང་དུས་ཁམ་བུ་དེ་ཚོ་ཁ་ཁ་བོ་ཆགས་འགྲོ་གི་རེད། ཁམ་བུ་དེ་ཚོ་ལ་རྔ་མེད་པ་ཆགས་འགྲོ་གི་ཡོད་རེད། དེ་ག་འདྲ་བྱས་ཀྱང་ཡོང་གི་ཡོད་རེད་ཟེར་ན། ཁམ་ཤིང་གི་རྩ་བ་ལ་ལུད་ལུག་ཉེ་འཁོར་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་གི་ང་རང་ཚོས་ནམ་རྒྱུན་རྒྱུན་དུ་ལ་ཁ་ལག་ཟ་ཡོང་དུས་དེ་ནས་ག་རེ་ཟེར་དགོས་རེད། ཟས་ལ་ཚོད་མེད་པ་ཟ་ཆེ་སོང་བ། དུས་མ་ཡིན་པ་ཟ་བ། ཟས་བསྟེན་སྟངས་ནོར་ནས་དེ་ནས་ག་དུས་ཡིན་ན་དེ་ནས་ཤ་དང་མར་རྐྱང་རྐྱང་ཟོས་བསྡད་པའི་བཟོ་འདྲ་བ་དང་། དེ་ཡང་མིན་ན་ག་དུས་ཡིན་ན་དེ་ནས་ཚ་རམ་སྒོ་ཟོག་དང་སུ་པིན་དེ་ཚོ་མང་པོ་ཅིག་མཆོད་བསྡད་པའི་བཟོ་འདྲ་བ་དང་། ཡང་མིན་ན་ག་དུས་ཡིན་ན་དེ་ནས་སྣུམ་ནང་ལ་སྐྲ་བཞར་རྒྱུ་དེ་འདྲའི་མང་པོ་གི་རིགས་བཙུགས་ཏེ་བསྟེན་བཞིན་པའི་བཟོ་འདྲ་བོ་དེ་འདྲ་ཡིན་ན། དེ་ལ་བརྟེན་ནས་དེ་ནས་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ལུས་ཐོག་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་རླུང་མཁྲིས་བད་ཀན་གྱི་འདུ་བ་དེ་འཁྲུགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་ངེས་པར་དུ་དེ་ནས་ལུས་ལ་འཕྲོད་བསྟེན་བཟོ་བ་ལ་ངེས་པར་དུ་དེ་ནས་གལ་ཆེ་བ་དེ། གང་ལས་ཀྱང་གལ་ཆེ་བ་གཅིག་དེ། ཁ་ལག་ཟས་དང་སྐོམ་གཉིས་པོ་དེ་ཚུལ་བཞིན་དུ་བསྟེན་རྒྱུ་དེ་གཅིག་རེད། དེའི་ཐོག་ལ་དེ་ནས་ཁོར་ཡུག་ལ་བསྟེན་དགོས་པ། ཁོར་ཡུག་ལ་བསྟེན་འོང་དུས་ད་ཅི་ས་བབ་མཐོ་དམན་དང་གཟུགས་པོ་གི་དེ་ནས་རླུང་མཁྲིས་བད་ཀན་གྱི་དེ་ནས་རང་བཞིན་ཤས་ཆེ་ཆུང་དང་ལོ་ཚོད་མཐོ་དམན་དང་དེ་ཚོ་མང་པོ་ཅིག་ལ་བསམ་བློ་གཏོང་ཡ་ཡོད་རེད། བསམ་བློ་གཏོང་ཡ་དང་བརྟག་དཔྱད་བྱས་ནས་དེ་ནས་ཁོར་ཡུག་དེ་ངེས་པར་དུ་གདམ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དཔེ་ཅིག་ཆ་བཞག་ཡོད་པ་ཡིན་ན། ད་ང་རང་ཚོས་རྒྱ་མཚོའི་ངོས་ནས་མཐོ་སའི་སྨི་དེ་ནས་སྟོང་ཕྲག་ལྔ་དྲུག་ཙམ་ཡོད་རྒྱུ་དེ་འདྲའི་གི་ས་ཆ་ཅིག་ལ་འགྲོ་དགོས་ཀྱི་ཡོད་ན། ས་དམའ་ས། དེ་ནས་རྒྱ་མཚོའི་ངོས་ནས་ནམ་རྒྱུན་ལ་དེ་ནས་མཐོ་ཚད་སྟོང་ཕྲག་གཉིས་ཙམ་གསུམ་ཙམ་མིན་ཏེ་མེད་མཁན་གྱི་ས་ཆ་ཅིག་གི་ནང་ལོགས་ལ་འཚར་ལོངས་བྱུང་བསྡད་པའི་མི་ཅིག་སྟོང་ཕྲག་ལྔ་ཡས་མས་ཙམ་གྱི་ས་ཆ་ལ་འགྲོ་ནས་འཚོ་སྡོད་བྱེད་དགོས་ན་རྒྱུན་རིང་པོ་བསྡད་ཐུབ་ཀྱི་མ་རེད། རྒྱུན་རིང་པོ་ལ་གལ་སྲིད་བསྡད་པ་ཡིན་ན་དེ་ཚེ་ལ་ཞེ་དྲག་གནོད་ཀྱི་ཡོད་རེད། ས་གནས་དེ་ག་རང་ལ་ཡར་གོམས་འདྲིས་ཆགས་ནས་ཡར་སྐྱེས་ཡོང་བ་ཡིན་ན་ཏོག་ཙམ་ཅིག་དྲག་གི་ཡོད་རེད། ཁོ་དང་པོ་ཉིད་ནས་གོམས་བསྡད་ཡོད་རེད་བ། དེ་མ་གཏོགས་པ་བཅས་ཀྱི་དེ་ནས་ས་བབ་དམའ་ས་ནས་མཐོ་ས་ལ་ཡར་འགྲོ་ནས་དེ་ནས་མཐོ་སྒང་གི་ཁུལ་ལ་དེ་ནས་འཚོ་བ་རོལ་ནས་བསྡད་དགོས་ན། ཡང་ཁོར་ཡུག་དེའི་ཤུགས་རྐྱེན་གྱི་དབང་གིས་ནད་ན་ཚ་སློང་གི་ཡོད་རེད་ལ། དེ་ལ་བརྟེན་ནས་དེ་ནས་ལུས་ཟུངས་མི་བདེ་བ་ཆགས་ཡོང་གི་ཡོད་རེད། ལུས་ཟུངས་མི་བདེ་བ་ཆགས་པ་དེ་ལ་བརྟེན་ནས་ཚེ་ཐུང་རུ་འགྲོ་གི་ཡོད་རེད། དེ་ག་ནང་བཞིན་བཅས་ཀྱི་མཐོ་སྒང་དེ་ནས་ས་བབ་ཁ་མཐོན་པོ་ལ་སོང་འདུག་གི་རེད། དེ་ཚོ་དེ་ཡང་མར་ས་ཁ་དམའ་མོ་བཅས་ལ་འགྲོ་ནས་ནམ་ཟླ་དེ་ནས་ནམ་ཟླ་དུས་ཀྱི་ཚང་མ་ལོག་ལ་ས་ཁ་དམའ་མོ་བཅས་ལ་མར་འགྲོ་བྱས་ཡང་མ་གི་ལ་འཚར་ལོངས་བྱས་མ་གི་ལ་བསྡད་དགོས་ན་དེ་ག་ནང་བཞིན་བཅས་ཀྱི་ཡང་དཀའ་ངལ་ཡོད་རེད། དེ་འདྲ་ཡིན་ཙང་ཚ་དུས་ད་ ད་དེ་ནས་ང་རང་ཚོ་ས་ཆ་གི་ཁོར་ཡུག་ལ་བརྟེན་ནས་དེ་ནས་གཟུགས་པོ་ལ་འཕྲོད་བསྟེན་དང་འཕྲོད་པ་བསྟེན་ལུགས་དང་། ཟས་དང་དེ་ནས་སྤྱོད་ལམ་ལ་བརྟེན་ནས་འཕྲོད་པ་བསྟེན་སྟངས་དང་། དེ་ནས་དེ་ཙམ་མ་ཟད་དེ་ནས་ག་རེ་དུས་དུས་སུ་དེ་ནས་གཉིད་ཉལ་ནས་གཟུགས་པོ་ལ་ངལ་གསོ་ཐེབས་སུ་བཅུག་ནས་དེ་ནས་གཟུགས་པོ་དེ་ནས་ངལ་གསོས་ནས་དེ་ནས་འཕྲོད་བསྟེན་བཟོ་སྟངས། ཨོ་དེ་ནས་དེའི་ཐོག་ཏུ་ལ་དེ་ནས་སེམས་ཁམས་ཀྱི་སྒོ་ནས་འཕྲོད་བསྟེན་བཟོ་སྟངས། ཨོ་ད་དེ་ཚོ་མང་པོ་ཅིག་གང་ལ་གང་འཚམ་གང་ཤེས་ཅི་ཤེས་གང་ནུས་བྱས་ནས་ཨོ་ད་དེ་འདྲ་ཅིག་ཞུ་རྒྱུ་ཡིན། ད་དོ་དགོང་ངས་ད་ཐོག་མར་དེ་ནས་ས་གཞི་དང་། ཨོ་གླེང་གཞི་གི་བཟོ་འདྲ་བོ་བྱས་ནས། ད་དེ་ཙམ་ཅིག་ཞུ། སྐར་མ་40་ཞེ་གྲངས་ཅིག་རེད་འདུག་བ། ད་ཡང་བཤད་ཡ་མང་སོང་ན་སྒྲ་སྒམ་བཟོ་ཡོང་དུས་སྒྲ་སྒམ་གཅིག་གི་ནང་ལ་ནི་མི་ཆུད། གཉིས་ཙམ་བཟོ་འདུག་དགོས་ན་ནི་ཡང་སྐར་མ་འདྲ་ཆགས་ཡོང་ས་དེ་འདྲ་རེད། དེ་འདྲ་ཡིན་སོང་ཚར་དུས་ད་ངས་དོ་དགོང་དེ་རང་ལ་མཚམས་བཞག་རྒྱུ་ཡིན་ཟེར། དེ་ནས་ངས་རྗེས་སུ་ཁ་ལ་སང་ཉིན་གནངས་ཉིན་དུས་ཚོད་ག་དུས་བྱུང་བྱུང་ལ་རིམ་གྱིས་རིམ་གྱིས་འཕྲོད་བསྟེན་གྱི་སྐོར་དེ་ད་ཁ་ལག་ནས་འགོ་བཙུགས་ཏེ་འོ་ད་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཀྱི་སྐོར་དེ་ད་དུས་ཚོད་ག་རག་ཐོག་ལ་འོ་ད་དེ་འདྲ་ཞུ་རྒྱུ་ཡིན། དེ་ནི་རྣམ་པ་ཚང་མ་ལ་འོ་དེ་ནི་བཀྲ་ཤིས་བདེ་ལེགས།